པོ་སླེབས་པ་ལ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕུན་ཚོགས་ཀྱི་ཉི་མ་མཐའ་མ་རེད། ཨ་ནི་སྤོན་ཊ་ལ་ཉི་མ་མཐའ་མ་རེད། ལ་དང་ནོར་ལ་ཁྱེད་རང་། ཕུན་ཚོགས་ཀྱི་ཉི་མ་མཐའ་མ་རེད་ལབ་ན་ང་འགྲོ་ཡ་རེད་ལབ་པར་ད་བས་ཆུ་འཐུང་བ། ཆུ་འཐུང་བ་འགྲོ་ཡ་ལབ་པར་ས་ད་ཆུ་འཐུང་བ་ལབ་ན་སྤོན་ཊ་ཅིག་སྐྱིད་རེད་ཧ་གོ་རེད་རང་ཚོ་ཡ། འོ་དེ་ཨ་ནི་བརྙན་ཐུང་ད་རྟག་པར་རོ་སུ་ཐུང་མི་འདུག་ར། ཨ་ནི་ཧབ་ཏ་ལ་གཅིག་གཅིག་འགྲོ་ཡ། གཟའ་སྤེན་པ་དེ་གཟའ་སྤེན་པ་གཟའ་སྤེན་པ་བརྙན་ཐུང་བླུག་ཡ་གི་ང་རང་ཐབས་ཤེས་བྱེད་ཡོད་ར། ཨ་ནི་དེ་རིང་ཨ་ནི་ཕུན་ཚོགས་དྲན་ས་རེད། Miss you. ཕུན་ཚོགས་དྲན་ས་རེད་ད་པས་དངོས་གནས་ར་ཁྱོད། ད་སྐོར་ར་ཞིག་རྒྱག་དུས་དེ་རིང་གཅིག་པོ་ཉི་མ་ཤ་དང་པོ་ད་གནམ་གཤིས་ཡུལ་སྡུག་ཅག་སྟོན་སོང་ད་ར། ཝེ་ཁྱོད་དྲན་ས་རེད་ད་དགེ་ཕུན་ཚོགས། དངོས་གནས་ལ་ཡིན་ད། ག་རེ། མདོག་མདོག་ཨ་ནི་གཅིག་ལས་ཡོད་ད། ཁྱོད། ཁོ་ད་འདི་ཆ་ཚར་ད་ཁོ་ག་རེ། ད་ཁྲག་དེང་སང་ཁྲག་ཁྱི་བ་འདི་ནང་ལས་ཁྲག་ཁྱི་འདིར། གོམ་པ་མཛེས་ཀུ་ཤུ་མཛེས་ས་ཁོ་མགྱོགས་པོ། ད་ཁ་ལག་ཟ་ས་རེད་ད། ཕུན་ཚོགས། ད་ནི་ཉི་མ་མཐའ་མ་འདི། ཡག་པོ་འདུག་ག་རེ་པ་ལགས། ཁ་ལག་ཡག་པོ་ཟ་བས། ཁ་ལག་ཡག་པོ་ཟ་ཡིན་པ་ལགས། ཨ་ལས་ང་ཚོ་ཁ་ལག་ཞིག་ཟ་དུས་རེད་ད་རིང་། ཉི་མ་མཐའ་མ་དེ་རེད་ཟ། ཨོ་ཁྱོ་ག་ལས་ཆོག་ཕུན་ཚོགས་ཞེ་པོ་མི་འདུག་ཁྱོ་ག་འགྲོ་ལ་རེད་ཕུན་ཚོགས་ལ་དེ་ལ། ཨ་དེ་ཀུ་ཤུ་ཅིག་རེད། པིས། ཨོ་ད་ང་ཚོ་ཁ་ལག་ཟ་ས་ཡིན་ཉིན་ཁ་ལག་ཨ་ནི་ད་གྲུ་གཟིངས་དེ་ལ་གྲུ་གཟིངས་བཏང་ས་འགྲོ་ཅིག་བཟོས་ཤག་འདི་འགྲམ་དེ་ར་ད་གྲུ་གཟིངས་ཅིག་བཏང་དགོས་བསམ་སོང་། ཨ་མ་ང་ཚོ་ཡ། ཨ་ནི་ད་དེ་རིང་ཉིན་རྗེས་ཉི་མ་མཐའ་མ་ར་ད་ཁོ་ཆི་ཕུན་ཚོགས་ཆི་བྱེད་ས་རེད། ད་འདི་བི་ཌིའོ་ལྟ་གི་རུ་མཐོང་གི་རུ་ཁོ་ཨ་ནི་ད་གོང་ཅིག་སྐད་ཆ་དྲི་བ་རོ་ར་ཁོ། ཨོ་ད་ང་ཚོ་དེ། ད་ང་ཚོ་འགྲོ་རེད་འདི་ལ་ག་རེ། འདི་ག་རེ་གྲུ་གཟིངས་དང་འོ་དེ་ད་མིང་དྲན་པ་བརྗེད་ནས་ཨ་མ། སྒོར་མོ་50་50་རེད་ཤག་ཨ་ནི་ཆུ་ཚོད་ཕྱེད་ཀ་ལ་རེད་ཤག་ཨོ་ཁེ་ད། ད་འགྲོ་རེད་ད། སྒོ་ལས་འགྲམ་པ་ཆེ་ཤག་ག་རེ། ཁོ་རང་འོ་ར་གཅིག་ལ་དེ་སྒོ་ལས་འགྲམ་པ་ཆེ་ཤག་ཤག་ལ་སྟོན་ནོ་གོ་གཅིག་འདི་ལས་འདི་ཆེ་ཤག་ད། སྐྲ་དེ། པྱ་རེ་ལ། སྐྲ་དེ་འདི་རེད། སྐྲ་དེ་བཀྲུས་ནས་མ་བཏང་བས་ཕ་མའི་གནང་སྐྱོར་རེད་ད། རེད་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 རེད། ཁྱ་ཤི་ཁྱ་ཤི། ད་ང་ཚོ་འགྲོ་རེད་ཨ་མ་དེ། ཨ་མ་ཇ་དམ་ཁྱི་ལས་རྒྱུ་དེ་ཡག་པོ་བྱིས་ད། ཇ་ནི་མགྱོགས་ཚར་རྫོགས་ཚར་ཡ་ཇ་མངར་མོ་ད་བེ་ཇ། ད་ང་ཚོ་སྐོར་ར་རྒྱག་ཚུར་ལས་ཨ་ནི་ཇ་བཏུང་ཡ་རེད་ར། ཨ་ནི་དེ་བེ་བི་རིག་འཛིན། གྲུ་གཟིངས་ཐེངས་མ་དང་པོ་བཏང་ཡིན་གྱི་རེད་ད་ར། རེད་མ། རེད། ཉི་མ་ང་ཨ་མ་གྲོད་ཁོག་ནང་ཡོད་དུས་ང་ཨ་མ་གྲོད་ཁོག་ནང་ར་འོ། འོ་དེ་དུས་ཨ་མ་ཡི་གྲུ་གཟིངས་བཏང་ཨ་ཇི་མེར་ལ་བཏང་ར་ད་ཧེ། ཨོ་ད་དེ། ཨ་ནི་ཨ་མ། ཨ་མ་ཡ་ཀོޓ། ཨ་ནི་པཱ་ལགས་ཕ་གི་དིས་དེ་ཡིན་ལ་ངལ་གསོ་རྒྱག་ནས། དེ། ད་དེ་གྲུ་གཟིངས་གཅིག་བཏང་འགྲོ་རེད་ད། ད་ཨ་མ་ད་དེ་གི་གཅིག་མ་བཏང་འགྲོ་སོ། ཨ་ནི། ད་དེ་གྲུ་གཟིངས། ཨོ་འདྲ། ཁོང་ཚོ་གི་ག་རེ་ཨ་ཡ། ཨོ་ཧོ། ཨོ་ད་དེ་ལས་གྲུ་གཟིངས་བཏང་ས་དེ་ལ་ད་གིན་ང་ཁ་ཅིག་ཟེར་ན་རྡོ་རུ་དོ་འོ་དེ་ཡང་རྐང་པ་འདི་འདྲ་ཧྲུག་དང་རེད་ཉེན་ཁ་དོ་འོ་ཞིག་ཏིས་ཀ་ཡིན་པ་བི་ཌིའོ་ཡོད། ཨ་ནི་ཁོང་ཚོས་ཁ་ཅིག་ཟེར་ན་ང་ཚོ་སུ་མིང་པུལ་ཡོད་ར་སྒང་ལ་ཡོད་ད་ལྟ་འདི་ནས་ངས་ད་ལྟ་དེ་མདུན་ལ་སྟོན་འོ་ར་འོ་དེ་ཆུ་དེ་ཨ་ནི་དེ་ལ་ལི་དོ་ཧ་རེ། ཆུ་དེ་མཚོ་དེ་དེ་ལ་བཏང་ཡ་འཇོག་ཆུ་གསར་པ་ང་ཚོ་སུ་མིང་པུལ་ཆུ་བརྗེ་པོ་རྒྱག་ར་འོ་དེ་འདྲ་ཞིག་ད་འདི་ངེད་ཀྱིས་ཁོང་ཚོ་བསམ་བློ་བཏང་སྟངས་ཅིག་ཡག་པོ་མཐོང་ཟེར་ར། འོ་དེ་རེད། ད་དེ་ཀོཊ་གྱོན་ཐོ། ད་དེ་གྱོན་ས། ཨ་མ་ད་བུ། ཁོ་ལ་ཁོ་ལ་གཡོག་ཨ་མ་གྱོན། ཨ་མ། ག་འདྲེར་ད། ཨ་ཅག་ག་འདྲེ། གྲུ་གཟིངས་ཆུང་ཆུང་དེ་ལ་ཡོད། དེ་རྒྱ་ད་ནོ་ས་ཆ། དེ་གཅིག་ཐོག་གཅིག་གཅིག་མ་དེ། ད་རྒྱ་དེ་འོ་དེ་རྒྱ་ཨ་མ། ང་ད་རམ་ས་རེད་ད། पैडल मारना है इसमें, पैडल वाला है। དེ་སྤུ་ཆུང་ཆུང་ད་ད། ངས་བཏང་འོ་ཕུན་ཚོགས་ཡིན་ད། དེ། ཧ་ལོ། རིག་འཛིན། ཧ་ལོ། ཡ་ད་ཁྱོད་རང་རྒྱབ་ད་བི་ཌིའོ་མང་པོ། དེ་ཤེས་ད། Cheers. ཚ་བ་དེ་ཤོག་བོར་བོར་དང་ཡིན་ནོ། ཡ་གོ་གོ་ནས་གོ་དུ། ལ་ཁ་རི་པིན་ཚོ་ལྷ་རྫས་ཀྱི་པར་གྱི་ལྷ་རྫས། ད་དེ། ཝེ་ས་ཆ་ལོགས་ཀ་སླེབས་ཀྱི་འགྲོ་ཞིག་ཏུ་དོ། ཧ་ཧ། གོ་བ་གོ་བ། मिनी गोवा है। वंडरला मिनी गोवा है। तो किस तरफ जाएगा? ཨ་ཡ་ད་ཁྲེ་རས། མོ་བལ་ཚ་ཡོང་ལས། ཧོ་ཤོ་ཨ་དི་ད། ཐན་ཙེ་ཧོ། ཁོ་རང་གཉིས་ཕ་ཡི་ཧ་རེ། དེ་ལས་ལས་རེ་བྱིའུ་དེ་ལི་རེ་མི་གཉིས། ད་ད་རིང་ཕིན་ཚོ་ཉི་མ་ཐ་མ་ར་བོ་དེ། ཨ་དེ་ད་ལྷན་ཙེ་ཕ་ནི་ལི་ཕ་ལི་རེ་ཨ་ནི་དེ། ཡ་ད་ཨ་ནི་དེ་ཨ་མ་བུ་གཅིག་དེ་འདུག་གཅིག་ཨ་མ་དང་བུ་གཅིག་དེ་འདུག་ཨ་ནི་ང་རང་དེ་དེ་ཡོད། Controller. Controller. བྱིའུ་རམ་འགྲོ་ག་ས་ཀུ་ཅི་ག་ལི་ག་ལི་ཅི་མ་དང་ལྷན་ཙེ་ལྷན་ཙེ་ལ་དེ་ཤི་ཁ་ར་ཕིན་ཚོ་ང་ནི་ངམ་འདྲ་སྐྱིད་འདུག་འདི་ད་བྱིའུ་བྱིའུ་ཕིར་ཨ་མ་སྙིང་རྗེ་ལ། ད་ད་འདི་གང་ལི་གྱོ་རུ་ང་ཚོ་ས་ཆ་ལོགས་ཀ་ལི་གྱོ་རུ་འདུག་ད་འདི་སྐྱིད་མདོག་འདུག་ད་ད་འདི་ཨ་མ་བྱིའུ་རུ། ང་ཚོ་ཉི་མ་གྲུ་གཟིངས་བཏང་ས་གཞན་པ་ཞིག་ཡོད་ད་ར། ཆོས་སུ་དེ་ར་དེ། སྙིང་རྗེ་ལ། ཨ་མ་སྙིང་རྗེ་ལ་བས། ཀ་ཤི་མིར་ཤིར་ན་གར་ལས་གོ་འགྲོ་འདུག་ད་བས་ལྷན་ཙེ། ལྷན་ཙེ་ད་ཨ་དི། ཨོ་དེ། དེ་བུ་ཆུང་དེ། རེའོ་རི་སོ་རོང་། Switzerland. Switzerland སིན་དོ་ཧོ་སུ་ཤི་ཅིག་ཚོ་ལོ་རོ་ཤི་ཚང་ཡང་སུ་ཤི་ཁོ་ཏ་ལི། གྲོད་ཁོག་པྲེ་ཤར་ཞུ་ལི་ཁ་ལ་ས་ས་སུ། ས་ས་སུ་ར་བོ་དེ་རེད་གྲོད་ཁོག་རྒྱག་དེ་ཤི་ད། ཨ་མ་གནམ་ཡུལ་སྙིང་རྗེ་མོ་མཐོང་ད་ད་བཀྲ་ཤིས་ད་དེ་ཚུ་ད་གདོང་པ་ཤི་ད་ད། དེ། གནམ་ཡུལ་སྙིང་རྗེ་མོ་མཐོང་ད་ཨ་མ་ཀའོ་ཧོ་རོ་ཡོ་ཁ་ལོར། གནམ་གཤིས་ད་ཚང་མ་ཡག་པོ་སྤུས་འདུག Oh my god རེད་ཤི་ད་ཡིན་ཡང་ད་རིང་འདྲ་ར་ཡང་ངའི་ཁྱོ་གོ་ད། ར་ཕིན་ཚོ་འགྲོ་ར་ད་རིང་། ཀ་ལིང་པོང་ལ་འགྲོ་བར་ད་ཁོ། ཧན་ཅི། པའིབ་ཡོད་ལ་ཕ་རྒྱུ་ལ་སོ་ཆིན་ཁོ་ལས་ཤི་སྙིང་རྗེ་དེ། अच्छा हाँ भैया, अच्छा हुआ आपने बताया। हाँ དེ་པའིབ་དོ་ལ་སྟེ་ཁོ་སྙིང་རྗེ་འོ་དེ་ད་ཁར་ཅི་ལེན་སི་པའིབ་དེ། ཨ་མ་དེ། ཡ་དེ་རོ་མན་སི། ཨ་རོ་མན་སི་རེད་ཤག་ལི། ཨོ་ད་དེ་ཇ་གཅིག་བཏུང་། ག་རེ། ཇ་བཏུང་ཨ་ནི་ད། ཨ་ནི་ང་རང་ཚོ་ཇ་ཚ་བོ་དང་ཨ་ནི་ལོ་འདྲ་རེད་ད་ནང་ལ་ར་ཨ་ནི་ཅ་ལག་པེག་བྱེད་དགོས་རེད། ཚ་བོ་རེད་ཤག་ཁ་ཅིག་ཁྱེད་ཚོ་ཅ་ལག་པེག་བྱེད་དགོས་ར། Happy New Year. Happy New Year ལ་ད་ལོ་གསར་འགྲོ་ཚར་རེད། ཨོ་ད་འདྲ་རེད། ཧི་རོ་མོ་ཊ་བའི་བུ་དེ་ཤི། ཨོ་ད་ཚང་མ་ལོ། ཉི་མ་ལྔ་རྗེས་ལ་ཨ་ནི་བརྙན་ཐུང་བཟོས་ཡོད་ཕུན་ཚོགས་འགྲོ་ཟེར་ར། ཁ་སང་ཉི་མ་ལྔ་སྔོན་ལ་འགྲོ་རེད་མཐོང་ས་འོ་དེ་གི་རྗེས་ཉི་མ་ད་ལྔ་རྗེས་ལ་བཟོས་ཡོད་ར། ཁ་སང་ཁོ་ཡོད་མྱངས་ཤི་ད་འོ་དེ་འབྲུག་ངེས་ཏིས་བྱས་ཤོག་ར་ད་ད་ང་ཨ་མ་གི་ཨོན་ལན་ཅ་ལག་ང་དང་ཨ་མ་མོ་ར་མོ་ར། འོ་དེ་ཨ་མ་ཕྱི་ལོགས་ལ་གཅིག་འགྲོ་ཐུབ་དོ། ང་ལས་ང་བཏང་ཟེར་ར་འོ་དེ་ལས་ང་འགྲོ་ཡ་ཡིན། ཨ་ནི་ག་རེ། འོ་དེ་རེད་ཨ་ནི་མཉམ་དུ་སོང་ར་མ་ར་རོ་ཤི་ཉོ་སོང་སོ་དེ་ལ་ཡ། འོ་དེ་འདྲ་རེད། ཨོ་ཁེ། དེ་ཨ་མ་ཡི་ང་ཤ་ད་ད་དེ་དེ་ཚེ་སོང་། ཨོ་ད་དེ་ངས་ཅིག་སྒོར་མོ་160་གི་ཚེ་ལ་མ་ཤི་རུམ་དང་འདི་བྱས་ཨ་ནི་བིན་ཌི་བྱས་དེ་བཀྲ་ཤིས་ཅིག་སྒོར་མོ་100་ཅིག་བརྒྱ་བརྒྱ། ཨ་ནི་ཚེ་ང་ཚོ་དེ་དེ་ལ་ཡོད་རེད་དེ་ཚེ་དེ་དང་། ཚེ་ཚེ། ཚེ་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 དེ། ཨ་ནི་དེ་ལ་ང་ཚོ་སི་ལིན་ཌར་ལེན་ཨ་ལེ་རེད་སི་ལིན་ཌར། ཨོ་ད་དེ། ད་དེ་ཐོག་ག་ལ་དེ་ཀོ་ཀོ་ནཊ་ཆུ་དེ་བཏུང་། ཨ་ནི་ག་རེ་ད་འདི་ལ་འོ་སོང་སོང་ཁ་ཅིག་ལ་ན་ཁ་སང་དེ་ལ་ཕུན་ཚོགས་ཅིག་ཡོད། བི་རུ་སི་དེ་པ་ལ། ཨོ་ཨ་ནི་དང་པོ་ཉིད་ལ་ཆུ་ཚོད་དངོས་གནས་བྱས་ན་ཡོད་དེ་ནི་ཏ་རིག་13་ལ་ཐོན་ས། 13་དགོང་དག་ཐོན་ཡོད་ད་ར་ཆུ་ཚོད་8་པ་ཅིག་འདིར་གནམ་གྲུར་ད་ར། ཞོགས་ཀས་ཆུ་ཚོད་8་པ་ཅིག་ཨ་ནི། ཞོགས་ཀས་ཆུ་ཚོད་8་པ། གནམ་གྲུ་འདི་ཌི་ལེ་ཆགས་ནས་ཆུ་ཚོད་12་ཕྱེད་ཀ་ཆགས་ཤག་ད་12་ཕྱེད་ཀ་ལ་ཤི་ནས་ཕེབས་ཤག་གནམ་གྲུ་ཨེ་འདྲའི་ཌི་ལེ་ཆགས་ཤག་དེ་དུས་ད། ཕུན་ཚོགས་ཀྱིས་དེ་དུས་སི་ཊོ་རི་འདྲ་བོ་ད་ཡོད་རེད། དེ་དུས་ག་རེ་ལྡི་ལི་གནམ་ཐང་འདི་ད་ཡོད་ས་རུ་ཤི་ནི་འདྲ་བོ་ཆགས་ཤག་ཨེ་འདྲའི་འཚང་ཁ་འཚང་ཁ་ཡོད། ངས་འདི་ས་གཏོང་ར། ཨ་ནི་ག་རེ་ད་ཆུ་ཚོད་12་ཕྱེད་ཕེབས་ནས་ཌའི་རེག་བག་ཏོ་ར་ཕེབས་ན་འགྲིག་ག་ར། ཕེབས་འདུག་ད་དང་པོ་ངེད་ལ་ཏིན་སུ་ཀི་ཡ་འགྲོ་ཤག་ཏིན་སུ་ཀི་ཡ་མིན་སི་དེ་ཨ་སམ་ལ་འགྲོ་ཤག་ཡ། ཨ་སམ་ལ་སླེབས། ཨ་ནི། སྔོན་ཆད་ན་ལྡི་ལི་ནས་བག་ཏོ་ར་ཆུ་ཚོད་3་ལང་ག་ར། གཉིས་དང་སོ་རི་ཆུ་ཚོད་2་2་དང་15་རེ་གཅིག་རེ་འདྲ་རུ་ཞིག་རེད། ཆུ་ཚོད་2་རུ་ལ་ཞིག་རེད་ཡ། ཁ་ཅིག་ཨ་སམ་འགྲོ་ཤག་ཨ་སམ་ཆུ་ཚོད་2་ར། ཨ་སམ་ནེག་སི་ཨ་ནི་ཆུ་ཚོད་1་གི་རེད་ཡ། གནམ་གྲུ་སྒོ་ནས་ཡ། དེ་ཕར་ལ་ཧོལ་ཆི་ཆུ་ཚོད་ཕྱེད་ཀ་གཅིག་བསྡད། ཨ་ནི་བག་ཏོ་ར་ལ་འགྲོ་ཤག་ཨ་འདི་ཕྱིན་ཆུ་ཚོད་5་པ་ཡོད་སྲིད་ད་བག་ཏོ་ར་སླེབས་ཤག་ཨ་ནི་ཤེ་རིང་ཊེག་སི་འགྲོ་ཡིན་ན་ང་ཚོ་ཡིན་ན་ཤེ་རིང་ཊེག་སི་དེ་ཡོད་མ་རེད། ཤེ་རིང་ཊེག་སི། ཁ་ཅིག་ན་ན་ཆུ་ཚོད་5་པ་རྗེས་4་པ་རྗེས་ལ་ཤེ་རིང་ཊེག་སི་རྫོགས་ཀྱི་རེད་ཡ། ཨ་ནི་འོ་ཅིག་རྐང་བཙུགས་ནས་ངས་པེ་ཤ་སེབ་བྱས་ཡིན་ད་ར། ངས་ཆུ་ཚོད་འདི་ནས་གཏོར་ཡིན་ད་ར། ངས་ནི་ཞོགས་ཀའི་གནམ་གྲུ་གཏོར་ད་ར། ཁ་ཅིག་ན་ན་ངས་ནི་ཁོ་ར་ནས་འདི་ནས་རང་ནས་ཨ་ནི་ག་རེ་ད་གྲུ་མང་པོ་བྱ་སྲིད་ད་ཅག་འདི་ནས་སྤོན་ཊ་ནས་ཕར་བར་དུ་གནམ་ཐང་བར་དུ་སྒོར་མོ་4500་ར་ཅིག་སྤྲད་ར། ན་ཊེག་སི་ལ་བུག་ཕྱིན་འགྲོ་ར། གནམ་ཐང་གནམ་གྲུ་པེ་ཤ་ད་བཞག་ཤག་ད། སྒོར་མོ་ག་ཚོད་སྤྲད་ད། ག་ཚོད་རེད། 7000། ཨེ་འགྲོ་ཅི་རེད་ད། གནམ་གྲུ་ཅི་ད་ཨེག་ཛེག་དྲན་པ་མི་འདུག་ཡང་ཨེག་ཛེག་དེ་མ་ལབ་ན་ཡང་གནམ་གྲུ་པེ་ཤ་ནམ་རྒྱུན་ནས་སྒོར་མོ་3000་ནས་སྒོར་མོ་8000། མཚམས་མཚམས་སྒོར་མོ་13000། ཁ་སང་ཆང་ས་ག་དུས་ད་ང་ཚོ་གནམ་གྲུ་ཨིན་ཌི་ཨེར་ལའིན་མང་པོ་འདི་རྡིབ་ད་འོ་དེ་དུས་ག་ལ་སྒོར་མོ་13000། མི་གཅིག་ལ་13000་3000་སྤྲད་འོ་ཐུག་དེ་དུས་ཨིན་ཌི་རེད་འོ། ད་གནམ་གྲུ་ཨིན་ཌི་ཆགས་འོ་དེ་ཡ། འོ་རེད་ད། ད་ལྟ་དེ་ལ་ད་སྐད་ཆ་ཁ་ལ་ཡིན་ད། འོ་དེ་རེད་ད། ཡིན་རྒྱུ་དེ་འདྲ་རྡོག་རྡོག་ནི་ན་ག་རེ། འདི་བྱེད་སྒོར་མོ། དེ་འདི་རྣམས་ནི་ཡང་ཕ་ནི་ཡང་ཊེག་སི་བུག་བྱེད་ཐུབ་ད། གོ་ཆུ་ཚོད་5་པ་རྗེས་ལ་དུས་ག་ལ་ཊེག་སི་ཕུལ་བུག་བྱེད་ཐུབ་ར། ཀ་ལིང་པོང་བར་དུ། འོ་ནི་བྱེད་ཐུབ་ས། ཨ་ནི་འདི་རོ་རེད་ད། ཁ་ལོ་བར་ད། ད་འདི་དུས་དུས་ཚོད་སྡུག་ཅག་ཡིན་ས་རེད་ཡ། འཕྲིན་བཅོལ་ཡག་པོ་བཏང་མེད་ས་རེད། ཨེ་འདི་རོ་ཆ་ཞིག་སྙིང་རྗེ། ད་ཉི་མ་20་ཁོང་ཚོ་ཡི་གེ་བསླབ་ར། ཉི་མ་20་བསླབ་ཨ་རྗེས་ལ་མར་སླེབས་རེད། ཡང་ལོ་གསར་མར་སླེབས་འོ་རེད། འོ་དེ་ད་གནམ་གྲུ་ངས་བུག་བྱེད་ཚེ་ལྡེ་ར་ལྡུན་བར་དུ་ཌའི་རེག་ཊི་ཀེ་ཊི་གཏོང་ཡིན་པ་ཡ། ཨ་ནི་འོ་འདྲ་རེད། ཨ་ནི་ལོ་གསར་དེ་བཏང་། ཨ་ནི་འདི་རྗེས་ལ་ཨ་ནི་མཉམ་དུ་ཨ་ནི་རྗེས་ལ་ཡང་ཕར་རང་གི་འགྲོ་རེད་ལས་ཀ་ལ། ཨ་ནི་འདི་འདྲ་རེད། ཨོ་ཁེ། ད་སྐད་ཆ་མང་པོ་བཤད་སྐར་མ་2་སྐོར་ར་པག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 ་བཤད་དེ་ཡིན་ཙང་ཉོབ་ཡོད་གི་རེད་ད། ཨོ་དེ་ཌྲེ་གོན་ཕུ་རུཊ་འདི་པིལ་བྱས་འདུག་ཨེ་འདྲ་བྱས་ནས་ཟ་འོ་འདུག་ར། ཨ་ནི་ག་རེ་ད་ལྟ་པཱ་ལགས་ལ་པ་པི་ཡ་སྤྲད། ཨ་ནི་ཨང་གུར་སྤྲད། ཨང་གུར་ཟ། འདི། ག་རེ། ག་རེ་ང་ཡིན། པཱ་ལགས་ཀྱིས་རྐང་པ་ཨེག་སར་སའིཛ་བྱེད་དགོས་སོ། ཨ་ནི་ཨིན། འདི་དང་འདི་ཡང་ཕི་རི་འགྲོ། ཕི་རི། ཕི་རི་རེད། ག་རེ་ད། ཨོན་ལའིན། དེ་ག་རེ་ཡིན་ན་ག་རེ་ད། པར་ནང་ལ་ནི་ཡག་པོ་ཕོག་འདུག་འགྲོ། ཨོ། ད་ཧ་གོ་མ་སོང་། མིས་ཨོན་ལའིན། མིས་ཨོན་ལའིན་རེད་ད། མི་སིས་ཨོན་ལའིན། ད་ག་རེ་ལ་ནས་འགྲིག་གོ། མ་ཚོ་རེད་360་རེད་70་རེད། ད་དེ་རྐང་པ་བཤད་ཡིན་ཟེར། ད་དེ་ཕུཊ་མ་སཱཇ་བཏང་ཡ་རེད་རེད། ཕུཊ་མ་སཱཇ།